ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚང་མ། ཅེས་མི་འདུག་ཨ། ཅེས་མི་འདུག་ཁ་ལག་ཡག་པོ་དཔེ་ཟོས་སོང་། ང་ལ་དེ་པི་ལེཊ་ཆུང་ཆུང་ཅིག་ཡོད་ན་འགྲིག་གི་འདུག་སུ་ཤི་ལུ། སུ་ཤི་ལུ་སོ། སོའི་སོ་སི་ར་ཨེ། ཁྱེད་ཚོ་ད་ལྟ་འདི་རྒྱ་གར་ཨེག་ཊར་དེ་ཚོ་དོ། དེ་ཀི་ཀོ་མན་ལ་འདི་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་རེད། ཕྱི་རྒྱལ་ལུང་པ་ལ་ར། ལྗང་ཁུ་དོ་དེ་ཁ་ཆུ། ཁ་ཆུ་ལྗང་ཁུ་means low sodium. Low sodium means ཚྭ་ཉུང་བ་ཡོད། དམར་པོ་དེ་ཚྭ་མང་བ་ཡོད། དེ་མ་ལིང་ག་འགྲོ་ས། དེ་མ་ཆུ་ཆུ་ལིང་ག་འགྲོ་ས། ཨ་ནི་ཉ་གཅིག་པོ་ཡོད་ན་རོ། ཉ་གཅིག་པོ་ཡོད་ན་ས་ཤི་མི་ལ། ངན་ཚོ་སུ་ཤི་ལ། དེ་མ་ཆུ་ཆུ་ལིང་ག་དེ་ཤོ་དེ་མ་ཆུ་ཆུ་དེ། ཡོད་ས་མ་རེད་བསམ་པ། ང་ཚོ་ཁ་ལག་ཡོད། ཁོ་ཁ་ལག་ཁ་ལག་མ་ཤེས་ཡོད། ཁ་ལག་མ་ཤེས། ཁ་ལག་ཅི་མ་ཤེས། མ་ཤེས་འདུག་འདི་ཕྱིན་ངས་ད་ལྟ་ཁྱེད་ཚོ་ལབ་ཀྱི་འདུག་འདི་འདི་རེད། འདི་འདི་རེད། འདི་འདི་རེད། སྦྱང་དགོས་རེད། སོ་སོ་སྦྱང་ན་ག་རེ་ནས་ཤེས་དགོས། རྒྱུན་ལས་ཚོ་ཚོགས་གཙོ་དང་ཨ་ནི་ཟ་ཁང་བདག་པོ་རླུང་རྟ་ཟ་ཁང་བདག་པོ་ཟ་ཁང་ཕྱག་ལས་གནང་མཁན་ཨ་ནི་དེ་སྦེལ་ཇམ་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་དཔེ། ཚང་མ་མཇལ་དགའ་བོ་བྱུང་སོང་། ང་རང་ང་ཚོ་ཚང་མ་དཔེ་ཧ་རུ་བ་རུ་རྡོག་རྩ་གཅིག་སྒྲིལ་བྱས་འཆམ་པོ་བྱས་ནས་བསྡད་ཡ་ཡིན། ཨ་ནི་སེམས་ཤུགས་བསྐྱེད་ཆག་ཡ་མེད་ད། ཨོ་ཡ་ཚེ་རིང་འཇོག་ཨོ་ཡ། ང་བླ་མ་རིན་པོ་ཆེ་ཁྱེད་མ་རེད། རྡོག་རྩ་གཅིག་སྒྲིལ་བྱས་ཏེ་ཆང་ས་རེད་ད། ཚང་མ་ང་ཚོ་ཆང་ས་རྒྱག་པ་རེད། ཚང་མ་ཧ་རུ་བ་རུ་འཆམ་པོ་བྱེད་ཀྱི་ད་ལ། ཡིན་པ་རེད་ད། སྤྱི་སྨན་ཡག་པོ་རང་ཡོད་ན་ད་འདི་བསོད་བདེ་རེད་ད། ཡག་ཤོས་འདི་རེད། ཨོ་དེ་དེ། འདི་ཨེར་ཊེལ་དེ་བྱས་ཏེ་གཞན་དག་རོགས་པ་གཉིས་དེ་རེད། ལགས་སོ། ང་ཚོ་པར་ཅིག་རྒྱག་ཡ། Okay, welcome back to Sonam Lhadon channel. ཨ་ནི་ཁོང་ཚོ་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ང་ཚོ་དེ་གང་ཚ་ང་ཚོ་ཊིམ་གང་ཚ་ལ་ཨ་ནི་ཞལ་ལག་བཏང་སོང་ཨ། ཨ་ནི་ཁ་ལག་ཞིམ་པོ་ཞིག་བྱུང་སོང་། ཁ་སང་ནས་ཁ་ལག་དེ་དེ་ཅིག་ཡ་ཅིག་མེན་ཅིག་བྱ་ཞོར་དེ་ཆ་མ་སོང་ད་དེལ་ཆ་སོང་ད། ཨན་ཊ་ཝརཔ་སྦེལ་ཇམ་ཨན་ཊ་ཝརཔ་ལ་ཆ་སོང་ལ་ཡིན། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དཔེ་ཡག་པོ་བྱས་སོང་། ཨ་ནི་ང་ཚོ་རུམ་ནས་ཕྱིན་ནས་ཨ་ནི་དེ་ཟ་ཁང་བར་དུ་ག་ཌི་ནང་ལ་ག་ཌི་ཊེ་སི་ལ་ནང་ལ་ཁྲིད་ནས་སླེབས་སོང་། Yeah, thank you. ཨོ་ཡ། བཀྲ་ཤིས་བདེ་ལེགས། ངའི་མིང་ལ་གཞན་ཕན། ཁྱིམ་གསར་སེང་གེ་ཚང་ཞུ་ཡོད། ཨེ་འདི་བསོད་ནམས་ལྷ་སྒྲོན་གྱི་བི་ལོག་རེད། བི་ལོག་དང་བི་ཌི་ཡོ་ལྟ་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི། ང་ཚོ་ཚང་མ་ད་ལྟ་གློག་བརྙན་གྱི་ང་ཚོ་གི་གློག་བརྙན་ད་ལྟ་Four Rivers Six Ranges ཆུ་བཞི་སྒང་དྲུག་གློག་བརྙན་དེ་ཡུ་རོབ་ལ། ག་རེ་ཟ་International Film Festival of Rotterdam ལ་ཚུད། ཕ་གི་ལ་དཔེ་མ་སྲིད་ཡག་པོ་ཆགས་སོང་། གློག་བརྙན་ཚང་མ་མི་མང་པོ་ཞེ་པོ་སླེབས་སོང་། མི་མང་པོ་ག་རེ་ཟ་ལྟ་ཡ་རག་མ་སོང་། རྐུབ་བཀྱག་མ་འདང་རྐུབ་བཀྱག་ཚང་མ་འགྲིམ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་བོད་ཀྱི་བོད་དོན་གྱི་སྐོར་ལ་ཁྱབ་བསྒྲགས་ཡག་པོ་བྱུང་སོང་། འདི་ཚར་ནས་ད་ལྟ་ང་ཚོ་སྦེལ་ཇམ་སླེབས་བསྡད་ཡོད། ཨན་ཊ་ཝརཔ་ལ། ཨན་ཊ་ཝརཔ་ལ་ཁོ་རང་ཚོ་ཚང་མ་དེ་ང་ཚོ་ཆུ་བཞི་སྒང་དྲུག་ཚོགས་གཙོ་བློ་དགའ་ལགས། ཨ་ནི་བསོད་ནམས་ལྷ་སྒྲོན་དེ་ལ། ཨ་ནི་ད་ང་ཚོ་ཚང་མ་ད་ང་འདི་འདྲའི་ང་མི་ཆེན་པོ་འདི་འདྲ་ནི་གང་མ་རེད། སྒྱུ་རྩལ་བ་ཅིག་རེད། ཡིན་ནའི་སྤྱི་ཚོགས་སེམས་ཁྲལ་བྱེད་མཁན་ཅིག་རེད། འཐབ་རྩོད་ལས་ཀ་བྱེད་ནས་ལོ་མང་པོ་འགྲོ་གི་ཡོད་རེད། ཁྱེད་རང་ཚོ་རྣམ་ཚང་མ་ཁྱེད་རྣམ་པ་ནང་ཚང་མ་ང་ཚོ་བོད་པ་མི་རིགས་དཔེ་ཉུང་ཉུང་རེད་བ། ཚང་མ་འཆམ་པོ་བྱེད། རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་སྤྱི་ཚོགས་སྦུག་ལ་བརྡབ་གསིག་མང་པོ་ཐེབས་བསྡད་ཡོད་རེད། ཆོལ་ཁ་ཆོས་ལུགས་སྐད་ཆ་བཤད་མཁན་དེ་ཚོ་ལ་དོ་སྣང་མ་བྱེད་རོགས་བྱེད། ང་ཚོ་བོད་པ་ཡིན་པས་བསྐྲུན་ནས་མ་བཏང་བའི་བོད་པ་རེད། བོད་པ་ཡིན་པའི་སྤོབས་པ་བྱེད་རོགས་བྱེད། ཨ་ནི་ཚང་མ་དཔེ་རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་ཚང་མ་ཧ་རུ་བ་རུ་བྱེད། ཨ་ནི་དམིགས་བསལ་གྱི་ལོ་ཆུང་བ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་ཁོ་རང་ཚོ་ལ་བློ་སྐྱེད་སྐྱེ་ཡ་གི་འབད་བརྩོན་ག་རེ་བྱེད་དགོས་འདུག་དེ་ཚོ་བྱེད་རོགས་བྱེད། ཨ་ནི་ང་རང་འདྲ་བོ་ཡིན་ན་སེམས་ཤུགས་བཅས་ཆག་མེད། ཨ་ནི་ད་ལྟ་ལས་འགུལ་སྤེལ་ཡ་མང་པོ་ལྷག་བསྡད་ཡོད། ཨ་ནི་ང་ཚོ་ཚང་མ་གཅིག་གཅིག་ལ་རྒྱབ་སྐྱོར་གནང་ན་ཨ་ནི་དངོས་གནས་དྲང་གནས་མིག་ལྟོས་ཡག་པོ་ཆགས་ཀྱི་རེད། ལོ་ཆུང་བ་དེ་ཚོ་ལ། ཨ་ནི་དེ་འདྲ་རེད་ད། ཨ་ནི་གོང་ས་མཆོག་ནི་ད་དཔེ་དགུང་ལོ་བགྲེས་པོ་རེད། ཨ་ནི་གོང་ས་མཆོག་ལ་དངོས་གནས་དྲང་གནས་བརྩི་གི་ཡོད་ན་ང་ཚོ་ཚང་མ་སོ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 ་འགན་འཁྱེར། སོ་སོ་སོ་པོ་ཧུར་ཐག་པ་ཐག་བྱེད། ཨ་ནི་དྲང་པོ་དྲང་རྐྱང་དྲང་བདེན་སྒང་ལ་འགྲོ། ཨ་ནི་དཔེ་ཁོ་ར་ག་རེ་ཟ། མི་བར་ལ་མགོ་སྒུར་དགོས་མ་རེད། མི་ལ་བརྙས་བཅོས་བཤད་དགོས་མ་རེད། མི་ལ་ཐུབ་ཚོད་བཏང་དགོས་མ་རེད། ཡིན་ནའི་སོ་སོ་ཡང་ང་ཚོ་གྱོང་འཁྱེར་ཡ་ཡོད་མ་རེད། ཨ་ནི་ལོ་ཆུང་བ་ལྟ་མཁན་དེ་ཚོ་ཚང་མ་ཁྱེད་རང་ཚོ་ཚང་མ་ག་རེ་ཡིན་ནའི་གསར་པ་ཉི་མ་རྟག་པར་གསར་པ་ཅིག་སྦྱངས་ཏེ་སློབ་སྦྱོང་ཡོན་ཏན་ཨ་ནི་ཅིག་སི་ཀིལ་སི་དང་ག་རེ་ཡིན་ནའི་ཊེ་ལེན་ཊི་ཡིན་ནའི་སོ་སོ་དབྱིངས་ག་རེ་ཡོད་ནའི་འོ་དེ་ཡར་རྒྱས་བཏང་། ཨ་ནི་ང་ཚོ་ཉི་མ་གཅིག་རྒྱ་མི་མ་རྒྱ་ནག་གཞུང་དེ་མ་དེ་ག་རེ་ཟ་ཁོང་ཚོ་ལུག་འགྲོ་གི་རེད། ཁོང་ཚོ་དེ་མ་འོངས་པ་ག་རེ་ཟ་དེ་ཡིན་གཅིག་མིན་གཅིག་དེ་འདྲ་ཆགས་ཀྱི་རེད། ཨ་ནི་ང་ཚོ་ཚང་མ་གྲ་སྒྲིག་དགོས་རེད། ཧུར་ཐག་པ་ཐག་གནང་། ཡ་ཡ། ཨ་ནི་ང་ཚོ་དམིགས་བསལ་རྗེས་ལ་ང་གློག་བརྙན་སྟོན་ག་སྦེལ་ཇམ་ལ་ཡོང་ཡ་ཡིན། ཨ་ནི་ཚང་མ་ལོ་མཇལ་རེ་བ་ཡོད། འོ་ཡ། ཚེ་རིང་བཀྲ་ཤིས་བདེ་ལེགས།